བཀྲ་ཤིས་བདེ་ལེགས། གཟའ་སྤེན་པ། སེ་ཊར་ཌེ་རེད་ད། ད་རིང་ང་དེ་ཆུ་ཚོད་7་པ་ཙམ་ལངས་ཡིན་ར། ཨ་ནི་ཁ་ཆེ་ན་ཁྲུས་བརྒྱབ། ཨ་ནི་ནམ་རྒྱུན་ནང་བཞིན་ཡོད་ད། ཁྲུས་བརྒྱབ། ཇ་བཟོས། ཡོན་ཆབ་ཕུལ། ཚང་མ་བྱས་ཚར་ཡིན། ཁ་འདོན་ཚང་མ་བྱས་ཚར་ཡིན་ར། ད་ལྟ་ནང་ལ་ཕྱི་ལོགས་ཅིག་ཐོན་ཡིན་པ། བྱིའུ་ཚོ་ཁ་ལག་ཅིག་སྤྲད་དགོས་བསམ་སོང་ར། ཨ་ནི་བྱིའུ་དེ་ཚོ་ལ་ཁ་ལག་ཅིག་སྤྲད་དགོས། ཁ་ལག་ཚང་མ་གཏོང་མ་གཏོང་། ཁོ་ཚང་མ་དེ་སྒུག་སྡོད་ད། དར་གོས་སྒང་ལ་ཚང་མ་ལན་བྱིན་བསྡད་དེ་ཤག་ཁ་ལག་སྤྲད་ཚར་ཡིན་པ་དེ། ཁ་ལག་བླུགས་བཞག་དེ། དཔེ་ད་དར་གོས་སྒང་ལ་ལངས་བསྡད་ཤག་ད་ཁ་ལག་བླུགས་རྒྱུ་མཐོང་ར་ལེགས་རེད། ཨ་མ་གྲང་མོ་རེད་ཤག་དེ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཡོན་ཆབ་དེ་ཚོ་ཕར་ཕུལ་ཚར་ར། ད་རིང་ང་ཞོགས་ཀས་སྟེང་དང་དེ་ཚོ་ཚང་མ་ཆུ་ཕར་མར་བཞུར་ནས་བཀྲུས་ཡིན་པ། ཁ་ཅིག་ན་ང་ཚོ་དགོང་དག་ནང་ལོག་ཡོང་དུས་ཕྱི་པོ་ཆགས་ཀྱི་འདུག་ཨ་ནི་ཡོན་ཆབ་བཞུར་ར་རག་གི་མི་འདུག་ང་ཞོགས་ཀས་བྱེད་ཀྱི་ཡོད། ཞོགས་ཀས་ཚང་མ་མར་བཞུར་ར། འདི་སྒང་འདི་ལ་སེར་པོ་འདྲ་བོ་ཞིག་འདུག་དེ་འདྲ་གསུམ་ཡོད་རེད། ཨ་ནི་དུང་ཟ་དེ་ཆུང་བ་དེ་གཅིག་བྱས། ཨ་ནི་དུང་ཟ་ཆེ་དེ་ཚང་མ་ད་རིང་བཀྲུས་ཡིན་པ། བཀྲུས་གཙང་མ་བཟོས་པུ་ར་བྱས་ནས་ཡོན་ཆབ་དེ་ཚོ་གཙང་མ་བྱས་ནས་སྒོ་ནས་ཕུལ་ཡིན་ར། ཨ་ནི་མཆོད་མེ་ཆུང་ང་གསུམ་སྤར་བཞག་ཡོད། ད་ང་དེ་མཆོད་མེ་དེ་ལ་ཟིན་པ། མཆོད་མེ་སྤར་རྫོགས་སོང་ར། ད་དེ་རིང་འགྲོ་ཡ་མ་རེད་ན་ང་སང་ཉིན་ཨ་རྒས་ལ་མཆོད་མེ་ཉོ་ག་ཅིག་འགྲོ་དགོས་འདུག་མཆོད་མེ་ཚང་མ་རྫོགས་ཚར་ཤག་ར། མཆོད་མེ་མི་འདུག་འདི་ནེ་པ་ལི་ག་ཅིག་དེ་ཁ་ལག་ག་ཅིག་ང་ལྟ་གི་ཡོད་ནམ་རྒྱུན། འོ་འདི་ལྟ་དེ་ཡོད། ད་ཡིན་ན་ཉལ་ས་དེ་ངས་འདི་ར་བཞག་ཡིན་པ། ང་ཕ་གི་བསྡད་ཀྱི་ཡོད་ག་དུས་ནས། ཨ་ནི་ནང་ལོགས་ལ་ཀམ་བལ་འདྲ་ཅིག་གོན་ནས་མ་བསྡད་ན་ནི། ཨ་ནི་བར་ཐི་ག་ཅིག་བ་ལོ་འདི་ར་བཞག་བཞག་ཡོད། ཨ་ནི་ཁ་སང་ང་ཐར་སི་ཌེ་ཉིན་མོ་དེ་ལ་རོགས་པ་མཉམ་དུ་ལ་ཧོལ་ཕུཌ་ལ་འགྲོ་ཡིན་པ། ཧོལ་ཕུཌ་ལ་ང་ཚོ་ལས་ཀ་ཚར་ནས་ང་མོ་གི་ངའི་གྲོགས་མོ་ཞིག་ཡོད་ར། མོ་མོ་ཊ་ཡོད་ཅིག་ཡོད་རེད། ཨ་ནི་ཧོལ་ཕུཌ་ལ་འགྲོ་ནས་ཚ་ལུ་མ་དང་ཨེ་པལ་ཇུས་འདྲ་བོ་དང་ཨ་ནི་བྷི་རེཌ་འདྲ་བོ་དང་དེ་འདྲ་ཚང་མ་ཧོལ་ཕུཌ་ནས་ཉོས་ཡིན་པ། ཧོལ་ཕུཌ་ནས་ཚང་མ་ཉོས་ཡིན། ཨ་ནི་འགྲོ་རེད། ཨ་ནི་འགྲོ་རེད། ད་ད་ལྟ་དེ་ནང་དུ་ཅི་ད་དང་དེ་ལོ་འདྲ་བཏང་ཞིག་མ་དང་ཚང་མ་སྤྲད་ཚར་རེད། ད་ང་རང་ང་ཅག་དེ་ལག་པ་དེ་དུ་དེ་ཞིག་ཡག་ག་དེ་ཚོ་བཀྲུ་ཡ་དེ་ཚོ་ཚང་མ་དེ་ད་ལྟ་བཞག་ཞིག་ཡ། འོ་འདྲ་རེད། ད་ལྟ་ཇ་ཅིག་བཏུང་བྱས་ལུས་བྱས་ནས་དེ་ཨ་ནི་ནང་གཙང་མ་བཟོ་ཡ་དེ་ཚོ་བཟོས་ཡིན་པ། གཙང་མ་ལ་འདྲ་པ་ནས་ཡིན་ཅི་ད་ནས་གཙང་མ་འགྲོ་དེ་རེད། ཅི་ད་ནས་གཙང་མ་འགྲོ་དེ་ཡོད་རེད་ར། ཨ་ནི། ཨ་ནི་བྱས་པ་དེ་འདྲ་ཞིག་ཨོ་འདྲ་རེད། ད་ང་ད་ལྟ་ཇ་ཅིག་བཏུང་སྟེ་ཇ་ཅིག་བཏུང་ར། ཨ་ནི་དེ་ཅིག་དེ་ཡིན་པ། ཇ་ཅིག་ལྷོད་ལྷོད་ཅིག་དེ། ཨ་ནི་དེ་ནས་ནི་ཨ་ནི་ང་ནམ་རྒྱུན་ག་ཅིག་ད་ང་ཚོ་རེ་གུ་ལར་རུ་ཊིན་ཡོད་ར། རེ་གུ་ལར་རུ་ཊིན་དེ་ཚོ་བྱས་གཙང་མ་འདྲ་བོ་བཟོས། ཨ་ནི་ཨ་ལེ་འོ་དེ་རིང་ང་ཚོ་སྤུན་ཀྱག་ཅིག་ཡོད་རེད། ང་ཚོ་སྤུན་ཀྱག་ནང་ལ་ཁ་ལག་ཟ་ག་སྐད་བཏང་སོང་། ད་ལྟ་དེ་ཁོང་ཚོ་ཨེལ་མོ་སི་ལྟ་བུ་ཅིག་བསྡད་དགོས་རེད་ཟེར་ར། ཨ་ནི་ཁ་སང་ཐེངས་མ་གཅིག་ཐུག་སོང་། ང་ཚོ་ཡིན་ད་སྤུན་ཀྱག་དེ་ལ་བསྡད་དགོས་ཡོད་པ་ང་ཚོ་ཧ་གོ་གི་མ་རེད་གས། ཨ་ནི་ཁ་སང་ཉི་མ་ཧ་གོ་ར། ཨ་སོ་ཁོང་ཚོ་གི་སྐད་ཆ་ཡ་མ་ཤེས་ནས་ཧ་གོ་ནས་ཨ་ནི་སྤུན་ཀྱག་ཡིན་པ་ཧ་གོ་རེད། སྤུན་ཀྱག་ཡོད་ཐག་ཉེ་བོ་འགྲོ་གོ་རེད། ཨ་ནི་འོ་དེ་བྱས་ནས་དེ་རིང་ཁོང་ཚོ་ནང་ལ་ཉིན་གུང་ཁ་ལག་ཟ་ག་ཤོག་ལབ་འདུག་ཟེར་ར། ཨ་ནི་ང་ཚོ་ང་ཞོགས་ཀས་ནང་དུ་པུ་ར་གཙང་མ་བཟོས། ཚང་མ་གྲ་སྒྲིག་བྱས། ཨ་ནི་ང་ཚོ་ཆུ་ཚོད་དང་པོ་ལ་ཤོག་ལབ་འདུག་ཟེར་ར། ཨ་ནི་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་སྐད་བཏང་བཞག་ཀེ་ནེ་ཊི་ཀཊ་ཨ་སུ་བྱས། ཨོང་མོ་ག་བྱས། ཨ་མ་བྱས། ཨོང་མོ་བྱས། ཨ་མ། ང་ཚོ་ཟླ་མ་གཅིག་བྱས། ཨ་ནི་སངས་རྒྱས་དང་ཨ་སུ་གི་བུ་མོ་ཆུང་བ་དང་དེ་ཚོ་ཚང་མ་ང་ཚོ་པུ་ར་འགྲོ་ཡ་རེད། ཨ་ནི་བློ་བཟང་དང་ང་ཚོ་གཉིས་འགྲོ་ཡ་རེད། ད་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་ད་ཁ་ལག་ཟ་ས་ནང་ལ་བི་ཌི་ཡོ་གལ་སྲིད་རྒྱབ། I think མོ་རང་པ་ནས་བི་ཌི་ཡོ་རྒྱག་གི་ཡོད་བསམ་གྱི། ཡུ་ཊུབ་པར་འདྲ་པོ་ཞིག་ཡིན་བསམ་སོང་ར། ཨ་ནི་ང་ཡི་ད་བི་ཌི་ཡོ་བཟོ་ཡ་ཡིན་པ། ཕར་ནང་ལ་སླེབས་རྒྱུ་དང་ཁ་ལག་ག་རེ་བཟོ་རྒྱུ་དང་ཚང་མ་བི་ཌི་ཡོ་རྒྱག་ཡ་ཡིན་ར། ཨ་ནི་སྟོན་གི་འདུག་བྱེད་དགོས། ཨ་ནི་དེ་རིང་ཉིན་གུང་ང་ཚོ་སྤུན་ཀྱག་ནང་ལ་འགྲོ། ཁ་ལག་ཟ་ཚང་མ་བྱེད། ཨ་ནི་ག་རེ་ག་རེ་བྱས་སོང་། ཉིན་གུང་ག་རེ་ག་རེ་དེ་རྗེས་ལ་པྲོ་གྲམ་ག་རེ་རེད་ཤག་ཚང་མ་ང་ཚོ་ བི་ཌི་ཡོ་བརྒྱབ་ནས་ངས་བི་ཌི་ཡོ་བརྒྱབ་ནས་བཞག་གོ་ར། ཨ་ནི་ངས་ཨབ་ལོཌ་ཅིག་བྱ་གོ། ཨོ་ཁེ། ད་ད་ལྟ་ང་ཨེ་འདྲས་གས་ལབ་ཡས་གས་མི་འདུག་ཨ་ནི་ང་ད་ལྟ་ཇ་ཅིག་བཏུང་དེ་དེ་ལས་བཞིན་བསྡད། ཨ་ནི་ནམ་རྒྱུན་རེ་གུ་ལར་དེ་ཚོ་གཙང་མ་བཟོ་ཡས་དེ་ཚོ་པུ་ར་བཟོས་འདི་བྱས་ཡིན་པ་མ་འགྲོ་ངེས་ལ། ཨོ་འགྲོ་རེད། ཡ་ཡ། ཨ་ནི་ང་ད་ལྟ་དེ་བོ་བསྡད་རྐྱང་ཡིན། ཨ་ནི་མདང་དགོང་ཕོ་ལོ་ཨབ་ཨེ་པོན་མེན་དེ་འགྲོ་ཡིན་པ། ཨལ་མོ་སི་སྨན་ཁང་ལ། ཉི་མ་ཞོགས་ཀས་རེད་འདུག་ཨ་ནི་ཞོགས་ཀས་ཨེ་པོན་མེན་འགྲོ་ཚང་མ་བྱས། ཨ་ནི་ལས་དེ་ནས་ལས་ཀ་འགྲོ་ཡིན་པ། ཆུ་ཚོད་དང་པོ་ཙམ་པ་ལ་ཚར་སོང་ར། ཨ་ནི་དེ་ནས་ནི་བློ་བཟང་ལེན་ག་སླེབས་སོང་། དེ་ནས་ལས་ཀ་བྱེད་ས་ལ་འགྲོ་ཡིན་པ། ལས་ཀ་འགྲོ། ཨ་ནི་དེ་ནས་ནི་ད་ཁོང་ཚོ་ད་ལྟ་ང་གཟའ་ཟླ་བ་ལ་ཡང་ང་ཨེ་པོན་མེན་ཞིག་ཡོད་ར། གེ་སི་ཊོ་ལོ་ཇི་ག་ཅིག་ཡོད། ང་ལ་ད་ནི་གཤག་བཅོས་གཏང་རྒྱུ་དེ་ག་ཅིག་ཨ་ནི་འོན་ཏེ་ཨེ་པོན་མེན་དེ་ཁ་སང་ཨེ་པོན་མེན་དེ་ལ་འགྲོ་ཡིན། ཚང་མ་ཏག་ཏག་རེད་ཤག་ཡག་པོ་དཔེ་བྱུང་ཤག་གས་སྐྱོན་མི་འདུག་ཨ་ནི་རྨ་དེ་ཚོ་དཔེ་ཡག་པོ་སྐམ་ཤག་ར། ཨ་ནི་ངའི་གྲོད་ཁོག་འགྲམ་དེ་ལ་ཏོག་ཙམ་ན་གི་འདུག་ལབ་ཡིན་པ། གྲོད་ཁོག་དེ་ཏོག་ཙམ་ན་གི་རེད་ལ། ཟུར་བ་ལ་ཡིག་ཚང་ཆུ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 ང་ཕུལ་རྒྱུ་དེ་ཚོ་ལས་དེ་གྲོད་ཁོག་དེ་ཏོག་ཙམ་ན་ཡ་དེ་ཏོག་ཙམ་ཡུན་རིང་ང་བསྡད་ཀྱི་རེད་ལ་ཟེར་ནས་ག་ལེ་ག་ལེ་དྲག་འགྲོ་གི་རེད་ཟེར་ར། ཨ་ནི་ང་ལ་ད་ལྟ་ཟླ་བ་གཉིས་བར་དུ་ལ། ད་དུང་ཟླ་བ་གཉིས་བར་དུ་ལ་ང་ལ་ཅ་ལག་ཨ་ནི་ཤུགས་ཆེན་པོ་བཀྱག་ཡ་དང་པུ་ཤི་ཤུགས་ཆེན་པོ་བྱེད་ཡ་དང་དེ་འདྲ་བྱེད་ཡ་ཡོད་མ་རེད་ལ། ད་དུང་ཟླ་བ་གཉིས། ཨ་ནི་ཟླ་བ་གཉིས་རྗེས་ནས་ཨ་ནི་ཟླ་བ་གསུམ་པ་དེ་ལ་ཨ་ནི་ཁྱོད་རང་རེ་གུ་ལར་ཡག་པོ་ཆགས་ཀྱི་རེད་ཟེར་ར། ཡིན་ན་ཟླ་བ་གཉིས་བར་དུ་ལ་ཤུགས་ཆེན་པོ་དེ་འདྲ་བཀྱག་ཡ་དང་བི་ཇ་ཤུགས་ཆེན་པོ་དེ་འདྲ་བཏང་ཡ་དང་ཨ་འདྲ་གང་ལ་འགྲོ་ཡ་འདུག་འོ་དེ་འདྲ་འགྲོ་ཡ་ཡོད་མ་རེད་ལ་ཟེར་ར། ཨ་ནི། ད་ལྟ་ཟླ་བ་གཉིས་བར་དུ་ལྷོད་ལྷོད་བྱས་བསྡད་ཡ་རེད་ཤག་ཨ་ནི་ཨོ་འདྲ་རེད། ཨ་ནི་ད་ལྟ་གཟའ་ཟླ་བ་ག་ལ་ཞོགས་གཟའ་ཟླ་བ་ག་ཅིག་ཨེ་པོན་མེན་དེ་ང་ཕལ་ཆེར་ཆུ་ཚོད་དང་པོ་ལ་ཡིན་བསམ་སོང་ར། ཡིན་ནའི་ཆུ་ཚོད་12དང་སྐར་མ་20ལ་སྨན་ཁང་ལ་སླེབས་པ་རེད་ཟེར་ར། ཨ་ནི་ང་འོ་དེ་སྨན་ཁང་ལ་འགྲོ། ཨ་ནི་ཁོ་ཚོས་ག་ལབ་འདུག་ལྟ་དགོས་ར། ག་རེ་ཞིག་འདུག་ཨ་ནི་ངས་ཁྱོད་ཚོ་ལ་ལན་སྤྲད་སྤྲད་བྱེད་གོ། ཨ་ནི་ད་ལྟ་ང་དེ་གྲོད་ཁོག་དེ་ཏོག་ཙམ་ན་གི་འདུག་མ་གཏོགས་གྲོད་ཁོག་དེ་རྨ་དེ་ཡོད་དེ་ཏོག་ཙམ་ན་གི་འདུག་མ་གཏོགས་གཞན་པ་དེ་ང་ཡག་པོ་འདུག་ཁ་ལག་ཡག་པོ་ཟ་ཐུབ་ཀྱི་འདུག་ཨ་ནི་ཆབ་གསང་དེ་ཚོ་དཔེ་ཉི་མ་རྟག་པར་རེ་གུ་ལར་འདྲ་ཡག་པོ་སླེབས་ཀྱི་འདུག་ར། ཨ་ནི་གདོང་པ་པ་ནི་ད་ལྟ་ང་ཀི་ལོ་དེ་ང་དཔེ་ཆག་བཞག་གི། ང་ཀི་ལོ་སྔོན་མ་135འདྲ་བོ་ཅིག་ཡོད་ར། ད་ངོ་ཀི་ལོ་100 དུས་ཙམ་པ་128འདྲ་བོ་ཆགས་ཤག་པའུན་7འདྲ་བོ་ཆག་ཤག་ར། ད་འདི་དེ་ཆག་གི་རེད། གང་ཅི་ལབ་ན་ངས་སྔོན་ལ་ཕོ་ན་དུས་ཙམ་པ་ཁ་ཡོད་འཛེམ་ར། ཁ་ལག་ཞེ་དྲག་མ་ཟ། ཕ་གི་ཟ་ན་གནོད། ཕ་ཟ་ན་གནོད། དེ་ནས་ནི་ང་སྐམ་སོང་ར་དེ་ཞིག་ཨ་ནི་འདི་ནས་རྗེས་ན་ནི་གཤག་བཅོས་བཏང་ར། གཤག་བཅོས་བཏང་ནས་འདི་ག་ཉི་མ་གཉིས་གསུམ་ཅིག་ང་ཁ་ལག་ཡོད་མ་རེད་ར། ད་ལྟ་འདི་ནས་སྐམ་སོང་ར། ད་དེ་ནས་ནི་ཨ་ནི་ངའི་ཌོག་ཊར་ལབ་ཡིན་པ། ཁ་སང་ང་དཔེ་ཀི་ལོ་དཔེ་ཆག་འགྲོ་གི་འདུག་ལབ་ཡིན་པ་ར། དེ་ཆག་གི་རེད་ལ། དེ་ནས་ཁྱོད་རང་ཟླ་བ་གཉིས་གསུམ་རྗེས་ན་ཁྱོད་རང་ནམ་རྒྱུན་རེ་གུ་ལར་འགྲོ་ངོམ་ཁ་ས་དེ་ཡག་པོ་ཆག་གི་རེད་ལ། ད་ནི་གཤག་བཅོས་བཏང་ཚར་ས་རེད། ཨ་ནི་འོ་དེ་བྱས་ནས་ཁྱོད་རང་གཟུགས་པོ་དེ་ཟིག་དེ་བྱེད་ཀྱི་རེད་ལ། ཨ་ནི་འོ་འདྲ་རེད། ཁ་ལག་དེ་ཚོ་ནོར་མལ་རེ་གུ་ལར་དེ་ཚོ་ག་རེ་ཟ་ན་འགྲིག་གི་རེད་ཟེར་ར། ཨ་ནི་གཟུགས་པོ་ཆུ་ལ་གཟུགས་པོ་བཀྲུ་ན་འགྲིག་གི་རེད་ཟེར་ང་ལ། ཁ་ཚིག་མ་དེ་བ་ང་ཝའིབ་བྱས་དེ་ར་གཟུགས་པོ་ཆུ་ལ་སྦངས་ཡོད་མ་ར། ཌོག་ཊར་ལ་གི་ཕོ་ལོ་ཨབ་གི་དེ་ཨེ་པོན་མེན་དེ་མ་བྱས་བར་དུ་ང་དེ་མ་བྱེད་དགོས་བསམ་སོང་ཡ། ཌོག་ཊར་དང་པོ་སྐད་ཆ་དྲིས། ང་ད་ཆུ་ལ་གཟུགས་པོ་བཀྲུ་ན་འགྲིག་གི་རེད་ལབ་ན་འགྲིག་གི་རེད་ལབ་ཟེར་ཡ། ཨ་ནི་ཡག་པོ་བྱུང་སོང་། ཨ་ནི་ནེག་སི་མན་ཌེ་དེ་ལ་ཨ་ནི་ང་ཨེ་པོན་མེན་ཅིག་ཡོད། ཨ་ནི་འོ་འདི་རྗེས་ནས་ཨ་ནི་ག་རེ་བྱེད་ཀྱི་འདུག་ཁོ་ཚོ་ག་རེ་ག་རེ་ལབ་ཀྱི་འདུག་ཨ་ནི་ངས་ཕར་ལབ་ཀྱི་ལབ་ཀྱི་བྱེད་དགོས་ར། ཨ་ནི་ད་ལྟ་ང་ཨ་ནི་ཨོ་སི་རོབ་བྱས་ད་ལྟ་སྐམ་པོ་དེ་ཆགས་ཡོད་རེད་ར། ཡིན་ན་པས་ཡིན་ན་ང་སྐམ་པོ་ཆགས་ན་དེ་གལ་ཏེ་མི་འདུག་ཁ་ལག་དེ་ཚོ་ནི་ཏག་ཏག་ཟ་ཐུབ་ཀྱི་འདུག་ཨ་ནི་བཏུང་ཡ་ཟ་ཡ་དེ་ཚོ་ནི་སེམས་ཁྲལ་བྱེད་ཡ་མི་འདུག་ར། འོ་འདྲ་རེད། ཨ་ནི་ངས་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་དགོས་ར། ཨ་ནི་ཚང་མ་ལོ་ལ་མཇལ་ཡོང་། Stay tuned. ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་འདི་ནང་ལོགས་དུ་གཙང་མ་བཟོས་ཚར་ཡིན། ཉལ་ས་བཟོས། ཕྱི་ཐག་བརྒྱབ། ནམ་རྒྱུན་ནང་བཞིན་རེ་གུ་ལར་རུ་ཊིན་ཚང་མ་གཙང་མ་བཟོས་ཚར་ཡིན་ར། ཨ་ནི་འདི་བ་ནས་འདི་གཙང་མ་རེད། ཨ་ནི་ང་དེ་རིང་ཉིན་གུང་ཁ་ལག་ཟ་ག་འགྲོ་ཡིན་པ། དེ་བེག་དེ་འཁྱེར་འགྲོ་ཡིན། དེ་ར་འདི་བེག་དེ་དཔེ་བདེ་པོ་འདུག་ཆུང་ཆུང་བྱས། ཨ་ནི་འདི་ག་ལ་ང་རང་ཅ་ལག་ག་རེ་དགོས་ཡོད་ཚང་མ་འདི་ནང་བླུགས་ཡོད་ར། ཨ་ནི་འདི་ག་དུས་ན་ང་དེང་སང་འདི་ཅང་ཅང་འཁྱེར་གྱི་ཡོད་ར། བེག་གཞན་པ་དེ་མང་པོ་ཡོད་ཡིན་ན་འཁྱེར་མེད། ཁ་ཤས་འདི་ཆུང་ཆུང་བ་འདྲ་བྱས་བདེ་པོ་དཔེ་འདུག་འདི་ར་འཁྱེར་དཔེ་བདེ་པོ་འདུག་དེ་ཡོད་བདེ་པོ་རེད་ཤག་དེ་རང་འཁྱེར་འགྲོ། ང་དེང་སང་ག་པར་འགྲོ་ན་པ་ནི། ཨ་ནི་དེ་འདྲ་འདྲ་བོ་རེད། ཨ་ནི་ང་དེ་བཱཐ་རུམ་དེ་ཚོ་པུ་ར་ཝེ་ཀིའུམ་བཏང་། ཕྱི་ཐག་བརྒྱབ། གཙང་མ་བཟོས། ཚང་མ་བྱས་ཚར་ཡིན་ར། དེ་པུ་ར་གཙང་མ་བཟོས་ཚར་ཡིན། ཨ་ནི་འདི་ཊོ་ལེ་ཊི་པེ་པར་དེ་ཚོ་པུ་ར་རྫོགས་སོང་། ཨ་ནི་ངས་ཡར་རི་ཕིལ་བྱས་པ། ང་འདི་བྱས་ནས་བཞག་གི་ཡོད། ཨ་ནི་འདི་ཚང་མ་འདི་མར་བཏོན་ནས་དེབ་དེ་ཚོ་ཚང་མ་ཕྱི་ཐག་བརྒྱབ། གཙང་མ་བཟོས་བྱས་ནས་པུ་ར་འདི་བྱས་ཡིན་ར། ཨ་ནི་ཝེ་ཀིའུམ་བཏང་པུ་ར་གཙང་མ་བཟོས་ཚར་ཡིན། ཨ་ནི་ནང་གང་ཚང་ཝེ་ཀིའུམ་བཏང་ཚར་ཡིན། ཕྱི་ཐག་བརྒྱབ་ཚར་ཡིན། ཨ་ ཨ་ནི་ཨེ་འདྲ་རོ་ཅི་རེད། ད་ང་བག་ལེབ་རོ་ཅིག་བག་ལེབ་ཅིག་ཟ་འོ་བསམ། Breakfast खाते हैं। ཕ་ལོས་ཤ་ཙི་ཡིན་པ། इधर में होगा सोचा था मैं, ठीक है, इधर है। ག་དུས་ནས་འདི་སྒང་ལ་བཞག་གི་སོང་། Every time བཞག་སར་བཞག་གི་མ་རེད། ཨུལ་ཊ་བཞག་གི་སོང་། ཅོག་ཙར་ར་ས་ད་ངས་ནི་བི་ཌིའོ་བཟོས་ཡོད་ར། བི་ཌིའོ་གནས་མི་འདུག་འཇོག་གོ་རེ་ཡོད་ཤི། ད་ང་དེ་ད་ཅི་ནི་བི་ཌིའོ་ཅིག་བཟོས་ཡོད་ར། ད་བི་ཌིའོ་དེ་ངས་གནས་མི་འདུག་ར། Sometime ऐसा होता है, दिमाग काम नहीं करता है। ད་ང་དེ་བག་ལེབ་དེ་ཅིག་བྷི་རེག་ཕ་སི་བཟོས་ནས་ཟ་ཡ་ཡིན་ར། བག་ལེབ་དེ་ཅིག་ཟ་དགོས་ར། བག་ལེབ་དེ་མེ་ཆུང་ཆུང་བཏང་སྟེ་བཟོས་ཤག་ངས་ག་ལ་ཡིན་ལབ་ན་ད་ཅི་ཡིན། ང་ལ་དེ་ཁ་སང་སངས་རྒྱས་ཀྱི་བར་ཐི་ཌེ་ལ་རྔན་པ་སྤྲད་རྒྱུ་རེད་དེ་དོ། ཡང་ལ་དེ་དོ། ཡང་ལ་སྤར་དགོས་མ་རེད། ཨེ་འདྲས་བཞག་བཞག་ན་ཁོ་གློག་དེ་གི་ཚ་བོ་ཆགས་ན་དྲི་མ་ཁ་དེ་གི་དོ་ཡ། ཨ་ནི་དེ་ཚོ་མེ་ཏོག་དེ་ཚོ་དཔེ་མང་པོ་ཡོད་རེད། ང་ལ་དེ་ཚོ་ཚང་མ་ཁ་སང་མ་རོགས་པ་དེ་ཚོ་ཐུག་ག་སླེབས་རྒྱུ་དེ་ཚོ་མེ་ཏོག་ཁྱེར་སླེབས་རྒྱུ་དེ་ཚོ་ལ་ཡག་པོ་དཔེ་བསྡད་ཤག་ར། ང་ག་རེ་ལབ་ཡིན་ལབ་ན་འདི་མེ་ཏོག་འདི་རུ་བེ་སི་རེད་ཤག་འདི་མེ་ཏོག་འདི་དོ་ཟླ་བ་ཟླ་བ་བསྡད་ཀྱི་འདུག་འདི་ད་ཁ་སང་མ་ངེད་ཀྱི་རོགས་པ་རྣམ་རྒྱལ་དང་ཨ་ཅེ་སྐལ་བཟང་གི་ཁྱེར་སླེབས་རྒྱུ་རེད་ར། མེ་ཏོག་དེ་དང་ཨ་ཅེ་སྐལ་བཟང་དང་རྣམ་རྒྱལ་བི་ཌིའོ་ལྟ་གི་ཡོད་ན་འདི་ལྟ་འདི་དེ། མེ་ཏོག་ཨེ་འདྲ་ཡག་པོ་བསྡད་ཤག་དེ་འདྲའི་ཕི་རེ་ཤི་བསྡད་ཤག་ནམ་ད་ད་ད་རང་ཁྱེར་སླེབས་རྒྱུ་འགྲོ་རེད་ཤག་ད་དུང་འདི་ལས་འདི་ཡག་ཡོད་རེད་ད། ཨེ་འདྲ་ཡག་པོ་དེ་ད་དུང་གསར་པ་སྐྱེས་འོང་མཐོང་ཟེར་དེ་གང་ལྟ་ད། ཨོ་ངའི་ཨ་སུ་ལ་ཟེར་ར་དེ་མེ་ཏོག་དེ་དཔེ་ཡུན་རིང་པོ་བསྡད་ཀྱི་ལ་ཟེར། དེ་མེ་ཏོག་དེ་དེ་ཌེ་ཛི་དེ་དང་དེ་སེར་པོ་དེ་བྱས་ཨ་ནི་དེ་དོ། ཨ་དེ་ག་འདྲ་ཡག་པོ་བསྡད་ཤག་ནེག་སི་ཊའིམ་མེ་ཏོག་ཉོས་ན་མེ་ཏོག་ཨེ་ཏེ་ཏྲ་ཅོ་མེ་ཏོག་འདི་རང་ཉོ་ཡ་རེད་ཤག་དེ་ཁོ་རང་ཆག་པ་ཁོ་རང་ཉོ་ན་ཁྱེར་ལ་ཡ་རེད་ཤག་ཨ་ནི་ད་དུང་དེ་ལ་ཡོད་རེད་དེ། དེ་ལ་མེ་ཏོག་ཁྱེར་ལ་ཡོད་རེད། ཨ་ནི་དེ་ལ་མེ་ཏོག་ཡོད་རེད། ད་ལྟ་འདི་ན་ལ་ང་མེ་ཏོག་ཁ་ཤས་ཤིག་གཙང་མ་བཟོ་དགོས་ཡོད། ཕྱི་ལོགས་ལ་ཁྱེར་ནས་གཙང་མ་བཟོ་ཡིན་པ། ཨ་ནི་ནང་ལོགས་ལ་བྱས་ན་པུ་ར་མ་རྫ་འགྲོ་འདུག་ར། ཕྱི་ལོགས་ལ་ཁྱེར། ཨ་ནི་འདི་མེ་ཏོག་དེ་ཚོ་རྙིང་པ་ཆགས་ཤོག་དེ་ཚོ་པུ་ར་ཕར་གཡུག་ར། ཨ་ནི་དེ་ཡག་ག་དེ་ཚོ་ཚང་མ་གཅིག་ལ་བཞག་ཡིན་པ། འདི་དང་དེ་ཚོ་འདི་ད་ལྟ་ཡག་པོ་བསྡད་ཤག་འདི་བསྟན་ཅན་བྱེད་དགོས་འདུག་ཁ་ཆེ་རོགས་པ་དེ་ཚོ་ཉིན་ཤས་ང་ཐུག་ག་སླེབས་མཁན་དེ་ཚོ་མེ་ཏོག་དང་ངའི་ཨ་སུ་དང་ཁོ་ཚོ་མེ་ཏོག་མང་དྲགས་ཁྱེར་ལ་ལྟ་དང་། ད་ལྟ་མེ་ཏོག་དཔེ་ཡག་པོ་བསྡད་ཡོད། ཨ་ནི་འདི་ངེད་ཀྱི་བག་ལེབ་དེ་གཅིག་ཟ་ཞོག་མ་རེད། བག་ལེབ་དེ་གཅིག་ཟ་ར་བྷི་རེག་ཕ་སི། སྒོ་ང་མི་འདོད་ཟ་སྙིང་དེ་བྲོ་གི་འདུག་ར། ཞིག་ཏུ་ཡང་ན་གི་ན་བསམ་གི་འདུག་ར། ཅི་ད་ནི་ང་ད་ཁ་སང་ཉི་མ་ནས་ཕོ་བ་ནད་པ་རེད་ལ་ནི་སྒོ་ང་མ་ཟ་ར་ཡ། སྒོ་ང་ཟ་ན་གནོད་ངེས་འགྲོ་བ་ཞིག་འདུག་གས། ད་ད་ད་ཆ་ཤག་ཤུག་བཏང་ཚང་མ་བྱེད་ཚར་ར་ཡ། ཡིན་ནའི་སྔོན་མ་མ་ཟ་ཡོད་དོན་ཚོ་ཨ་ད་ཟ་ར་ན་གི་མི་འདུག་གས། འོ་བཞིན་ད་ད་ད་ང་སྒོ་ང་ཟ་སྙིང་དེ་བྲོ་གི་འདུག་ར། ཡིན་ནའི་དེ། ཡིན་ན་ང་ཞེ་ངན་འགྲོ་ཆེད་དུ་ཡང་ན་ན་གི་ན་བསམ་གི་འདུག་གས། ན་གི་ན་གི་མ་རེད། ང་ཧ་གོ་གི་ཡོད་ར། ཁ་ཅིག་ལ་ན། ཡིན་ན། ཟ་སྙིང་དེ་བྲོ་སོང་། फिर भी नहीं खा गया। ད་བག་ལེབ་གཅིག་ཚ་བོ་བཟོས་ཡོད་ར། ཨ་ཙི། བག་ལེབ་གཅིག་ཚ་བོ་བཟོས་ཡོད་ར། དེ་བག་ལེབ་དེ་དང་ཇ་མངར་མོ་དེ་ཟ་ཡིན་དེ་ཟིག་ཨོ་འདྲ་འདྲ་རེད། འདི་མེ་ཏོག་དེ་ང་དཔེ་ནག་འགྲོ་སོང་ཕ་གི། འོ་དེ་མེ་ཏོག་དེ་ཡག་པོ་འདུག་དེ་ང་མེ་ཏོག་དེ་དཔེ་ནག་འགྲོ་སོང་། མཐོང་ཟེར་མེ་ཏོག་དེ། ཨེ་འདྲ་ཡག་པོ་དེ་འདུག་ཨོ་འདྲ་རེད། ད་ང་བློ་བཟང་ལས་ཀ་འགྲོ་སོང་། ཨ་ནི། ང་འདི་བྱས་ག་ས་བྷི་རེག་ཕ་སི་ཅིག་ད་ནང་པར་གཙང་མ་བཟོས་ཚར་ར། ང་རང་ལས་ངན་དེ་ཚར་སོང་ར། ཨ་ནི་དེ་བྱས་ནས་ཨ་སུ་གི་ཕོན་སླེབས་རེད། ཨ་སུ་ཁོང་ཚོ་ཊེག་སི་ཕའིལ་བྱེད་ག་སླེབས་ཀྱི་ལབ་སོང་། ཨ་ནི་ཊེག་སི་ཕའིལ་བྱས་ནས་ཊེག་སི་ཕའིལ་བྱས་སྔ་པོ་ཚར་ན་ཨ་ནི་ཕ་ང་ཨ་སུ་དབང་མོ་ཁོང་ཚོ་ནང་ལ་འགྲོ་གི་ལབ་སོང་། ཨ་ནི་དབང་མོ་ནང་ལ་འགྲོ་ན་ཨ་ནི་ང་ལས་ཀ་ཚར་སོང་། ཨ་ནི་ཕར་འགྲོ་བཞག་དགོས་བསམ་སོང་། ཕ་ནས་ང་ཚོ་སྤུན་ཀྱག་ཚོ་ལ་ཁ་ལག་ཟ་ག་འགྲོ་ཡ་རེད་དེ་རིང་ར། ང་རང་ནང་གི་ལས་ཀ་ཚང་མ་ཚར་སོང་། པུ་ར་གཙང་མ་བཟོས། ཚང་མ་ཚར་སོང་ར། ཝེ་ཀིའུམ་བཏང་། ཕྱི་ཐག་བརྒྱབ། ཉལ་ས་བཟོས། གསང་སྤྱོད་ཁྲུས་ཁང་ཚོ་པུ་ར་བཀྲུས་པུ་ར་བྱས་ཚར་ཡིན། ད་ང་དེ་བག་ལེབ་དེ་དང་ཇ་མངར་མོ་དེ་དེ་ཟ་ཡ་ཡིན་ར། གྲོད་ཁོག་སྟོང་པ་མེད་ཟེར་བ་ཅིག་ཨ་ནི་འོ་འདི་བྱས་ནས་ཨ་ནི་མཇལ་ཡོང་། ཚང་མ་ལོ། ཨ་ནི་དེ་རིང་ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གྱི་འདུག་བྱེད་དགོས་ར། ཨོ་ཁེ། བའི། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཇེག་སན་ལ་ཐོན་འགྲོ་འདུག་ལས་ཀ་དེ་ཚོ་མགྱོགས་པོ་མགྱོགས་པོ་ཚར་སོང་། ཨ་ནི་ཨ་སུ་ཕོན་སླེབས་སོང་། ཁོང་ཚོ་ཇེག་སན་ལ་ཡོད་ཤོག་ལབ་སོང་། ད་ཇེག་སན་འགྲོ་འདོད་ཡོད། རླུང་བུ་ཏོག་ཙམ་གྲང་མོ། གནམ་གཤིས་ཡག་པོ་འདུག་ཡིན་ན་ང་ཇེ་ཀེ་ཊི་དེ་གོན་བཞིན་ཡིན་པ། ད་ཡང་སུ་ཝེ་ཊར་འགྲོ་གོན་ལེན་ད་ཡང་འཁྱག་གི་བསམ་སོང་། རླུང་བུ་ཏོག་ཙམ་གྲང་མོ་འདུག་ཨོ་ཁེ། ད་ང་འགྲོ་འདོད་ཡོད། འོ་རེད། སུ་ཝེ་ཊར་སུ་ཝེ་ཊར་པེན་ཊི་ཇེ་ཀེ་ཊི་གོན། ཨ་ནི་བེག་འདི་འཁྱེར་ཡོད། ང་ག་དུ་ག་བ་འདི་ན་མེད། དེང་སང་བེག་འདི་རང་འཁྱེར་གྱི་ཡོད་ར། འདི་བེག་དེ་ང་དཔེ་བདེ་བོ་འདུག་ར། དཔེ་ཀམ་ཕོར་ཊེ་བལ་འདུག་ང་རང་ཅ་ལག་དགོས་རྒྱུ་དེ་ཚང་མ་འདི་ན་བླུགས། ཨ་ནི་ག་རེ་ལབ་དགོས་རེད་ད། དེ་ཁྱེར་འགྲོ་ཡི་བྱོས་ཨ། དེ་ཟེར་ང་རང་བེག་དེ་མང་པོ་ཡོད་དེ་ཡིན་ན་ང་འཁྱེར་མེད། སུ་དེ་མང་པོ་ཡོད་ན་པ་ཡང་གཅིག་འདུག་ཨ། ཡ་ཁྱེར་འགྲོ་ལ་མ་འགྲོ་ལ་ཞིག་འདུག་ང་ག་དེང་སང་ག་དུས་ཝི་ཀེན་ལ་ཡར་མར་འགྲོ་འདྲ་ཞིག་ན་ང་བེག་འདི་རང་འཁྱེར་འགྲོ་གི་ཡོད་ར། བེག་འདི་དཔེ་བདེ་བོ་འདུག་ད་ང་བྷས་སི་ཊེ་ཤན་ལ་འགྲོ་བསྡད་ཡོད། ག་ཅི་ལ་ན། ཁོ་ཚོ་ཊེག་སི་ཕའིལ་བྱེད་ག་འགྲོ་ཡིན་ཟེར་ར། ཊེག་སི་ཕའིལ་བྱེད་ས་དེ་ལ་མི་ཡོད་མང་པོ་འདུག་ཟེར་ར། ཨ་ནི་ཇེག་སོན་ལ་ཏིས་ལས་ཀ་ཡོད། ང་ལ་ཤོག་ད་ལ་སང་། ཨ་ནི་ང་འགྲོ་བསྡད་ཡོད། ད་བྷས་ནང་ལ་འགྲོ་ཡ་ཡིན། ད་བྷས་དེ་ག་དུས་སླེབས་ཡོད་ན་གང་ཤེས། བྷས་གཅིག་སླེབས་ཚར་ན་ད་ཇེག་སོན་ལ་ལམ་སང་སླེབས་འགྲོ་གི་རེད། ང་འགྲོ་བསྡད་ཡོད། བག་ལེབ་གཅིག་དེ་ད་ཅི་ཚ་བོ་བཟོ་ཡོད་དེ་བག་ལེབ་ཕྱེད་ཀ་ཅིག་མ་ཟ་ཡ་རག་མ་སོང་། ད་ང་ཕར་ཨ་སུ་ནང་འགྲོ་ར། ཨ་ནི་ཨོ་མོ་ནང་འགྲོ་ན་ཕེ་བྷེག་ཕ་སི་ཊི་ར་ཟ་ཡ་ཡིན་པ། ཅིག་ཟ་ཡ་རོ་བརྗོད་ན་ཟ་ཡ་ཡིན། हम जा रहा है། དེ་གནམ་གཤིས་དེ་འདྲ་རེད་ཤག་དེ་ད་ཅི་ཀོཊ་མ་གོན་ནས་སུ་ཝེ་ཊར་ཤར་ཅིག་གོན་འགྲོ་དགོས་བསམ་ཟེར་ཡ། སུ་ཝེ་ཊར་ཤར་དེ་གོན་ན་ང་འཁྱག་ས་རེད། འོ་དེ་བྱས་ནས། वाह, मौसम का पता नहीं है भाई, मौसम आजकल तो अभी धूप है, अभी बारिश आता है, अभी हवा आता है, इसलिए जैकेट पहन के जाएगा। བྷས་གོང་གི་མི་སུ་ཡང་མི་འདུག་ང་གཅིག་པོ་ཡིན་ཟེར། འོ་དེ་བཞིན་ད་འགྲོ་དུས་ཡོད། ངའི་ག་ཅེ་ལིབ་སི་ཊིག་དང་ཀ་ལར་དེ་ག་དུས་ན་དམར་པོ་རེད། གཞན་པ་ཅེ་བྱུག་གི་མེད་པ། དམར་པོ་མ་གཏོགས་བྱུག་གི་ཁོ་ར་མེད། खाली लाल लगाता है और कुछ लगाता नहीं है। अब देखते हैं बस कितना मिनट में आता है। मैं जा रहा है। ཉི་མ་དེ་ཡོད་ཡག་པོ་ཤར་ཏེ་གནམ་གཤིས། མིག་ཤེལ་གོན་དགོས་ཀྱི་རེད་ཤག་མིག་ཤེལ་གོན་ཡ་རེད་ཤག་མིག་ཤེལ་མ་གོན་ན་ཨེ་འདྲའི་བྱས་ན་གཉེར་མ་སླེབས་ཀྱི་ལབ་འདུག་བྷས་སི་ཊེ་ཤན་དེ་ལ་ཡོད་དེ། དེ་ཁ་ཐུག་དེ་ལ་ཡོད། बस स्टेशन में जा रहे हैं। ད་བྷས་སྐར་མ་ག་ཚོད་ནང་སླེབས་ཡོད་ན་ཁ་ཅིག་ལྟ། ཨོ་ཁེ།